དེའི་ནང་ཡང་སྤྱོད་ལམ་དང་སྤུ་གུའི་གི་སློབ་གསོ་ཟེར་མཁན་དང་སྤུ་གུའི་དེའི་ནང་རིག་གནས་མེད་ན་སྤུ་གུ་ཟེར་ཡ་ཡིན་པ། གཏན་འཁེལ་དགོས་རེད་བ་དེ། ད་དེ་ཁྱེད་རང་ཚོ་དེ་བ། ཨ་དེ་འོ་ཆ་ཆ། ཨ་དེ་འོ་ཆ་ཆ། ད་དེ་དེ་བ། མོ་ཡི་རྒྱག་འགྲོ་མེད་ལ་གར་ས། ད་ཁ་ས་བ་ལ་འདི་ཉན་ནས་གཞས་བསྟན་མ་སོང་། མི་མ་བུ་དྲན་པ་སངས་བུ་དྲན་སྤེན་པ་བུ་དྲན་ཉ་མ་དྲན་མ་ཡིན་ན་ཟེར་གྱི་མེད་པས། མོ་རྒྱག་གོ་མ་རེད་གར་ས་ཟིག་མི་འདུག་གས། འོ་དེ་ཡང་མོ་རྒྱག་མ་རེད། གཏན་འཁེལ་དགོས་རེད། སྤུ་གུ་ཡ་རྒྱུ་ག་ཚད་བཞག་ནས་ལས་སྤུ་གུ་འདི་ཕན་ཐོགས་ཡ་མེད་ན་པ་བུ་རྒྱག་ལྡེམ་ཅིག་རེད། རེད་བ། ང་ཚོ་མིག་མཐོང་ལག་ཟིན་རེད་བ། ལས་ཀ་དེ་ཚོ་སྤྱི་ཚོགས་ག་ཡ་རེད་མ་རེད། འོ་དེ་འདྲས་རེད། བྱས་ཙང་རིག་གནས་འདི་ཡག་པོ་སྦྱང་། རྒྱལ་ཁབ་སྲིད་ཇུས་ཡག་པོ་རེད། དེ་ནས་ང་ཚོ་ཁྲིམས་ནས་མ་འགལ་བའི་གཞུག་གུ་དེང་སང་དུས་རབས་འདི་ག་རེད། ཨ་མའི་བུ་ལ་ཡོན་ཏན་ཡོད་ན། དགའ་ལྡན་ཁྲི་ལ་བདག་པོ་འདུག་གས། མི་འདུག་ག། འོ་དེ་འདྲས་རེད། སོ་སོའི་འཇོན་ཐང་དང་སོ་སོས་འདི་འདོན་ཐུབ་པའི་གཞུག་གུ་དེ་ནས་མ་ལ་རྒྱབ་སྐྱོར་གང་མང་མང་གནང་གི་རེད། དེ་དཔེ་ཆ་བཞག་ན་ང་ཚོའི་གི་དེ་ར་ཏྲི་བོ་སོན་དེ་ཡས་གི་ཡིན་ནས་ང་ཚོའི་ས་ཆ་དེ་བ་མི་འཛོམས་འཛོམས་བྱས་གཅིག་བྱེད་ཁ་བྱས་ཁྲ་སིལ་སོན་ཁ་ཤས་ཡོད་ན་གནས་ཚུལ་ལྷག་ཆོག་ཆོག་རེད། རེད་མ་རེད། ཡིན་ནའི་ལས་ཀའི་ང་ཚོས་ཀྱི་རྒྱལ་པོའི་སྐབས་རྡོག་ཁྲེས་གང་མང་འཁྱེར་ཡོད་རེད་ལ། ང་ཚོ་རྐང་གི་འགོ་ཁྲིད་ཡིན་ནའི་འདྲ། ང་ཚོ་འོག་ལ་ལས་ཀ་བྱེད་མཁན་ཡིན་ནའི་འདྲ། ཁོ་ན་ཚོས་ཀྱི་རྒྱབ་སྐྱོར་གང་མང་མང་གནང་བྱས་ད་ད་རེས་མང་ཚོགས་ཚོས་དགའ་པོ་བྱས་ཙང་ང་ཚོ་འདི་ཟླ་བ་གཅིག་ཏག་ཏག་བྱེད་བཅུག་པ་རེད། རེད་བ། ཁྱེད་བྱེད་རུ་མ་བཅུག་ནས་ག་རེ་ཟེར་ཡ་ཡོད་རེད། རེད་མ་རེད། བྱས་ཙང་རྒྱལ་ཁབ་ནས་དེ་ནས་མ་མ་བྱས་ད་གཅིག་ད་མར་ད་གཙོ་བོ་དེ་སོ་སོས་འཇོན་དགོས་པ་མ་རེད། ད་མིས་བྱས་ཀྱོག་དེ་ཡང་ཤ་མི་འདུག་དོན་དག་ད་མིས་བྱས་ཀྱོག་དེ་ཡང་གཅིག་བྱེད་ཀྱི་མི་འདུག་སོ་སོ་འགུལ་སྐྱོད་གོ་མ་རྒྱག་རྐང་ཚུགས་པའི་ས་ཁང་དག་པའི་ཁང་པ་སྒེའུ་ཁུང་མེད་ཀྱོག་ཅིག་ན་ཉལ་ཏེ། དེ་པའི་དྲི་བོ་ན་ཡང་ཕིང་ལུས་ན་པ་མི་ལ་འདྲ་མི་འདྲ་ཟེར་ཁ་ཅིག་ཁ་བྱས་ཏེ་དེ་ག་སྐད་ཤ་ཡ་མེད། རྐང་པ་དེ་ཕར་བཀྲུས་གང་མགྱོགས་མགྱོགས་སྒོར་སྒེའུ་ཁུང་ཡོད་ཀྱོག་ཅིག་ན་སྤོ་ཡས་བསམ་གཏོང་། གང་མི་ལ་གང་ཟེར་གྱི་སྡོད་ཡ་ཡོད་རེད། རེད་མ་རེད། ཨོ་ཡ། དོ་དགོང་སློབ་ཚན་ད་ག་ཡིན། ཐུགས་རྗེ་ཐུགས་རྗེ། ཨོ་ཡ་ཅོ། གཤམ་ལ་རྒན་ལགས་ཀྱི་གླུ་གཞས་ག་རེ་དགོས་རེད། མཇུག་ཤོས་དེ་ཡ། ག་རེ། ལྷན་འཛོམས་མ། ཡ་ལྷན་འཛོམས་དགོས་ཡོད་ཀྱོག་དེ་ག་སྐད་རྒྱབ་ཤོག་ཐུགས་རྗེ་ཆེ། དེ་ནས་ང་ཚོ་ད་དྲི་བོ་ན་ཡ་འདི། གྲོགས་པོ་མང་པོ་ཅིག་གིས་ང་ཚོ་རྒན་ལགས་རྒན་ཐུབ་བསྟན་འཇིགས་གྲགས་ལགས་ཀྱིས་ཁོ་རང་གི་ཁྱུག་དབྱིངས་འདི་ཨོ་དེ་བསྐོན་དང་ཟེར་གྱི་འདུག་ད་གིན་ནས་ཝང་ཡག་མེད་བྱས་བསྐོན་ཐུབ་མ་སོང་། བྱས་ཙང་ད་ཨོ་དེ་ཡ་བཞག་ཡོད། ཁྱེད་རང་ཚོ་རྒན་ལགས་དེ་ཡ་ཐུགས་ཁུར་གནང་ཤོག་ཐུགས་རྗེ་ཆེ། དེ་ནས་ང་ཚོ་ཤན་ཁྲང་གྲོགས་པོ་དང་དྲི་བོ་ན་གྲོགས་པོ་རྒྱ་ཆེ། ང་ཚོ་ཁྱེད་རང་གི་མུ་འབྲེལ་ནང་ཡིན་ནའི་འདྲ། ནང་གི་ཟ་ཁང་ཚོང་ཁང་ཤོ་རྒྱབ་ས། དེ་ནས་དྲ་ཡོན་དེ་འདྲའི་ནང་ཡང་ང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱི་གཞས་ཡོད་པ། དབུས་གཙང་རྒྱུད་ཀྱི་བོད་གཞས་རྙིང་པ། པའི་དྲན་གསོ་མང་པོ་ཡོད་ཀྱོག་བོད་གཞས་རྙིང་པ་དེ་འདྲའི། ག་ད་བ་ཆེ་ཅིག་ང་ཚོ་ལོ་རབས་80་དང་90འི་རྒྱུད་ཀྱི་དྲན་གསོ་ཡོད་ཀྱོག་གཞས་ཀྱང་ཡིན། དབུས་གཙང་གི་བོད་གཞས་རྙིང་པ་གཙོ་བོ་བྱས། གསར་པ་ཡས་ཀྱི་སྙན་པ་སྙན་པ་དེ་འདྲ་བདམས་བཞག་ཡོད། བྱས་ཙང་ཁྱེད་རང་ཚོ་མུ་འབྲེལ་ནང་ཡང་གླུ་གཞས་ཁྱེར་བདེ་ཅིག་དགོས་འདུག་ན། དེ་ག་སེ་བོད་ནང་དེ་ནས་ཉོ་རོགས་གནང་། ཐུགས་རྗེ་ཆེ། ཤན་ཁྲང་གྲོགས་པོ་རྒྱ་ཅིག་དགོས་ཡོད་ན་མུ་འབྲེལ་མདུན་དེ་ཉོན་ད་ག་ཡིན། ཐུགས་རྗེ་གནང་། ཁྱེད་རང་ཚོས་དུས་དང་རྣམ་པ་ཀུན་ཏུ། དུས་དང་རྣམ་པ་ཀུན་ཏུ་ད་གང་ཞིག་ད་ད་རེས་ཟླ་བ་གཅིག་འདི་ན་ཡང་ང་དང་བསྟན་པ་རྒྱལ་མཚན་ལགས་ཡ། རྒྱབ་སྐྱོར་ད་ག་རབ་གནང་བ་ང་རེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན་ལ། དེ་ནས་ཕ་ལས་ང་གཉིས་ཡ་ག་འདྲས་ཟེར་དགོས་རེད་ད། ང་ཚོའི་གི་ང་རའི་གི་འདི་སྙེ་མ་ནས་གོ་ར་ང་རའི་གི་ཐུགས་རྗེ་གནང་མ་ལ་ཐུགས་རྗེ་ཆེ། ང་རའི་གི་ཨ་ལས་སྐད་མ་རྒྱག་ང་རའི་གི་བསམ་ཚུལ་རབ་དེ་དེ་འདྲས་ཅིག་ག་འདྲས་ཟེར་དགོས་རེད། འདི་སྔོན་ནས་ཁོར་ནས། ད་རིང་ངའི་མི་ཚེ་འདི་ནང་ཡང་ང་རྒྱུ་དང་དེ་འདྲའི་ཤུགས་ཆེན་པོ་གང་དགོས་ཡ་མི་འདུག་ཡིན་ནའི་ལས་ཀྱི་ང་ཡིན་གཅིག་མིན་གཅིག་སྐད་གྲགས་ཆོད་དགོས་ཡོད། འོ་དེ་ངའི་གི་སྙེ་མ་ཕུགས་བསམ་ཅིག་དངོས་གནས་དྲང་གནས་ཡིན། ང་རྒྱུ་དགོས་ཡ་མི་འདུག་ང་ཡིན་གཅིག་མིན་གཅིག་སྐད་གྲགས་ཆོད་དགོས་ཡོད། ང་སྐད་གྲགས་ཆོད་ཅན་ང་ག་འདྲས་བྱེད་སྙིང་བྲོ་གི་རེད་ཅེ་ད་ང་རའི་གི་འདི་ཅི་རེད་ད། ད་དེ་སྔོན་ནས་སྙེ་མ་ནས་ཡིན་ན་འདྲ། དེང་སང་བསམ་བློ་ཡིན་ན་འདྲ། ད་ག་རང་ངས་རོགས་པ་མང་པོ་ལས་ཤོད་མྱོང་ཡོད་ལ། མི་མང་པོས་རང་ཕུགས་བསམ་ག་རེ་ཡིན་པ་ཟེར་ཅན་ང་དྲི་ག་བྱེད་དུས་ཙམ་པ་ང་རས་རྦད་འདི་བཤད་གི་ཡོད། ག་འདྲས་ཟེར་བ་རེད། སྤྱི་ཚོགས་ལ་ཕན་ཐོགས་ཡོད་པ། རྒྱལ་ཁབ་ལ་ཕན་ཐོགས་ཡོད་པ། མི་རིགས་ལ་ཕན་ཐོགས་ཡོད་པའི་མི་ཅིག་བྱས་ཅན། ད་ག་ད་ང་ར་ཤི་ནའི་ལས་ཀྱི་ད་པ་རི་མོ་བྲིས་མཁན་ཅིག་ཡིན་ནའི་ལས་ཀྱི་འདིའི་བསམ་བློའི་ནང་ཡང་ང་ཁོ་ཅན་ཅིག་བྲིས་ཡས་ཀྱི་བསམ་བློའི་བཟོ་འདྲ་ཅིག་མེད་པས། ད་དེ་འདྲས་ང་ར་ཁ་ཧམ་པ་ཚ་དྲགས་སོང་མ་པ། འོ་དེ་འདྲས་ཀྱི་བྱེད་ཡས་ཀྱི་བསམ་བློའི་བཟོ་འདྲ་ཅིག་ཡོད་ཤ་རོགས་ན་མེད་ན། དེ་ནས་སྙེ་མ་ང་དང་བསྟན་པ་རྒྱལ་མཚན་ལགས་འདུག་སུ། དང་པོ། དང་པོ་འདི་བྱེད་དུས་ཙམ་པ། མི་དགའ་པོ་བྱེད་དུས་ཙམ་པ། ང་ཚོ་འདི་ན་ཚ་འདི་ང་ཚོ་འདི་བྱེད་པའི་བརྒྱུད་རིམ་དེ་ཡང་རེད། དེ་དུས་ཙམ་པ་ཌི་བོར་སི་འདྲ་བྱས་ཡང་ཆོག་ཏུ་ཡོད་རེད་པ། ཆ་རེ་ཏག་ཏག་མ་ཏག་མ་ཏག་བྱས་མིས་ལྟ་ག་བྱེད་འདུག་ཨ། འོ་འདུག་བྱས་ཅན་འདི་ཤུ་རེ་ཡ་ང་ཚོ་ཟླ་བ་གསུམ་ནང་ཡ་ལས་ཀ་མི་ཤུ་རིང་ཡ། ང་གཉིས་མི་རེ་ཡ། མི་རེ་གིས་གང་ལྟར་ཁྲི་10་ཙམ་10་ཙམ་བཟོས་བཞག་དེ་དུས་ཕི་ཀའི་རྒྱལ་བ་རེད་པ། ད་ཡང་གཞས་སུ་འདྲ་བཏང་དེ་འདྲས་རེད་མ་པ། འདྲ་མི་འདྲ་དེ་འདྲས་བྱེད་མྱོང་མེད། བྱས་ཙང་དེ་དུས་ཙམ་པ་ཡིན་ནས་ཀྱི་ང་གཉིས་ཀྱི་ད་ག་འདྲས་ཟེར་དགོས་རེད། ལས་ཀ་དང་པོ་དེ་དུས་ཚོད་དེའི་ཁ་ཐུག་ཡང་དངུལ་དེ་ལས་སླ་པོ་མ་རེད། རེད་མ་རེད། མ་ཕག་ཤི་མན་བ་ཡ་ཅི་མོ་ག་ན། དུས་ཚོད་དེའི་ཁ་ཐུག་ཡ་མི་གིས་སོ་སོ་ཡ་དགའ་པོ་ད་ག་རབ་བྱས་ཅན་དངུལ་ད་ག་རབ་ཅིག་ཤོར་བ་རེད། དེ་དངུལ་དེ་ལས་སླ་པོ་རེད་མ་རེད། ཨ་ལས་བ་དེ་གཞས་དེ་མོ་གོ། ཨ་ཡ་གཞས་ཀྱི་ངའི་ལིང་ག་འགྲུག་འགྲོ་ཅིག་འདི་ག་ད་དུས་ཚོད་འདིའི་ཁ་ཐུག་ཡ་མི་གིས་དགའ་པོ་བྱས་པ་ཧ་ཅང་གི་འདི་ག་འདྲས་ཟེར་དགོས་རེད། ད་དངུལ་གྱི་ང་ཡ་གཡུག་ཡོང་རྒྱུ་དངུལ་འདི་དངོས་གནས་དྲང་གནས་སྐོར་དུས་ཚོད་འདིའི་ཁ་ཐུག་ཡ་ལས་སླ་པོ་འདུག་ས་ཡ་དེ་ལས་སླ་པོ་ཞེ་པོ་བྱུང་། བྱས་ཙང་དེ་དུས་ཙམ་པ་འདུག་ལྟ་དུས་ནས་སྐོར་ནས་འདི་འདུག་བྱས་བྱས་སོ་སོའི་པ་ཀི་ནང་བླུགས་ན། བྱས་མ་སོང་བསམ་བྱུང་། དངོས་གནས་དྲང་གནས་དེ་དུས་ང་དང་ལྕམ་རྒྱལ་མཚན་ལགས་མི་རེ་གིས་བཅུ་བཅུ་བསྡུས་ཅན་ང་ཚོ་དེ་ལྷོ་ཁ་ཡ་ཨ་ཅག་ཅིག་ཡ་ད་སྔོན་མ་ནས་མི་གིས་ང་ཚོ་མིས་མི་རྐུ་མ་རྒྱབ་པའི་ཅིག་མེད་པས། འོ་དེ་འདྲས་བྱས་ཕར་བཙོང་ཚུར་བཙོང་བྱས་ཀྱོག་རེད་ཤག་ཨ་ཅག་དེ་དུས་ནང་དུ་དེ་འདྲས་ཁ་སྐད་ཅིག་མི་འདུག་གཞུག་གུ་ཡ་ང་ཚོའི་གི་དེ་ཉེན་རྟོག་པ་ལགས་ཀྱིས་ཁོ་ན་ཚོའི་གི་སྙེག་ཅན་ཨ་ཅག་ཚུར་ཕ་ཡུལ་ཡ་སྐྱེལ་བ་རེད་ས། ད་ལོ་མང་པོ་ད་ག་རབ་ཅིག་བརླག་འདི་བྱས་ནས་ལས་ཀྱི་ལས་ཀ་འོ་དེ་འདྲས་བྱེད་མཁན་ཡོད་རེད། ད་ང་ཚོའི་རྒྱབ་ལ་དངོས་གནས་དྲང་གནས་ཤེས་བརླག་ཅན་མི་ཚང་གི་རྩད་གཅོད་མ་འདའ་ན་ཁ་རག་བསྡད་ན་ག་པར་རྩད་ག་འགྲོ་རེད། ད་འདི་བྱས་ཟིག་རེད། རེད་བ་མི། ཡིན་ནའི་ལས་ཀྱི་ང་ཚོ་ག་འདྲས་ཟེར་དགོས་རེད། ང་ཚོའི་གི་ཉེན་རྟོག་པ་ལགས་ཁོ་ན་ཚོའི་གི་ག་འདའ་དང་ན་ཡ་ཡོད་ཀྱོག་ལས་ཀ་དེ་ཚོ་དུས་དང་རྣམ་པ་ཀུན་ཏུ་ཕར་ཡ་འགྲེལ་ལོག་རྒྱབ་ཚུར་འགྲེལ་ལོག་རྒྱབ་ཅན་བཟོ་གང་ཐུབ་ཀྱི་བཟོ་གི་ཡོད་རེད། བྱས་ཙང་ཁོ་ན་ཚོ་ལོ་སྟོབས་ན་ད་གོ་ལག་ཀྱོག་མི་ནང་ད་སྐྱེལ་ག་ཡོང་གི་ཡོད་རེད། རེད་མ་རེད། དེ་འདྲས་བྱས་སྡོད་སྡོད་དེ་འདྲས་ག་གེ་མེད་བྱས་ཨ་ཅག་ཏག་ཏག་དེ་དུས་ཙམ་པ་ཁོ་རང་གི་ཁྱོ་ག་གཞུག་གཞུག་ཡ་རྒྱ་ནག་ཐུག་པ་རེད་ས། རྒྱ་རིགས་བློ་མཐུན་ཞིག་ཐུག་ཁོ་ན་གཉིས་སྡོད་ས་མི་འདུག་དེ་དུས་ང་གཉིས་ཀྱི་སྔོན་ལ་མི་རེ་བཅུ་བཅུ་བཏོན་ན་ཁང་པ་འདི་ཤ་མི་འགྲོ་བསམ་བྱུང་། ད་ས་སྟོང་པ་རང་རེད། དེ་དུས་ཁོ་གཉིས་ལ་ས་ཆ་ཡང་མི་འདུག་ང་གཉིས་ཀྱིས་འདུག་རྒྱག་གི་བྱས་ནས་གྲོང་ཚོའི་རྒྱལ་ཁའི་དེ་དུས་ས་ཆ་ཟེར་མཁན་དེ་ཕིའི་ཁག་པོ་འདུག་ཡ། དེ་དུས་གོང་རིམ་གྱི་དབུ་ཁྲིད་ཡ་སྙན་སེང་ཞུས་བྱས་ས་ཆ་དེ་ཡ་ལམ་སང་ཕེབས་རེད། དེ་འདྲས་བྱས་བྱས་འོ་དེའི་བར་དུ་གི་ང་གཉིས་ཡ་རྒྱབ་སྐྱོར་བྱེད་མཁན་ཁོ་ན་ཚོའི་དངུལ་ཤོར་བྱས་ཀྱོག་དེ་གང་ག་ལོག་ཕི་གའི་ཁང་པ་ཞིག་བརྒྱབ་བཞག་ཡོད། མོ་ཐི་གཅིག་ཟེར་མཁན་དེ་མ། 20་ཐམ་པའི་སྐབས་ལས་ཀྱི་ང་གཉིས་སྒོར་དེ་སྣོན་པའི་ཆིངས་སུ་བརྒྱད་ཁྲི་བརྒྱད། སྣོན་པའི་ཆིངས་འོ་དེ་གང་བཏང་བཏང་བྱས་ཁང་པ་སྒོར་པའི་ཕུ་རུ་ལིང་ས་གཅིག་བརྒྱབ་བཞག་ཡོད། འོ་དེ་ག་འདྲས་ཟེར་བ་རེད། དེའི་བར་དུ་ཡང་ང་གཉིས་ལ་མཉེས་པོ་གནང་མཁན་དེ་གང་གི་དངུལ་ཤོག་ཀྱོག་དེ་གང་གི་ཁྱེད་རང་ཚོས་ཀྱི་དེ་དུས་ཙམ་པ་མཆོད་མཇལ་ཕྱིན་ཀྱོག་དང་ཆ་ཆ་ཡང་བཟོས་བཞག་ཡོད། ང་གཉིས་ཀྱི་ཁུངས་ལག་དང་དེ་འདྲས་གས་མེད། ཁྱེད་རང་ཚོས་ཀྱི་བཏང་ཀྱོག་རེད་དངུལ་དེ་གང་། དེ་ནས་ད་རིང་ཟླ་བ་གཅིག་གི་ནང་ཁུལ་ཡ་ང་གཉིས་ཚོ། གཉིས་ཡི་གེ་འཚོ་བ་སྐྱེལ་དགོས་རེད། རེད་མ་རེད། ང་གཉིས་ཨ་ཅེ་སོས་རྫས་ཁང་པའི་སོས་མ་ཉོས་ན་མཇུག་མ་བུ་མོས་ཡ་གཅིག་མ་རུ་རེད་མ་རེད། འདི་པ་གཅིག་བྱས་ཇུས་སོན་བྱེད་ཁ་གཅིག་འོ་རེད། ད་རིང་ཟླ་བ་བར་དུ་ཡ་ཡང་རྣམ་པ་ལྷན་རྒྱས་ཀྱི་དེ་ང་གཉིས་ཡ་དེ་ག་འདྲས་ཟེར་བ་རེད། གནམ་གྲུ་དང་མོ་ཊ་དང་བཏང་ཀྱོག་དེ་གང་ག་ལོ་མོ་ཙི་གཅིག་མ་སྟོན་མེད་ཧྲིག་གི་བཞག་ཡོད། ང་སང་གོ་ནས་འབྲི་བོ་ཚ་སོང་ན་ང་གཉིས་ཀྱི་ཧྲི་མི་ཞིག་སྡོད་མཁན་ཡིན། དེའི་ནང་ཡ་སྒོར་ཁྲི་ག་ཚད་འདུག་ནས་ལས་འོ་དེ་གང་གི་དེ་པ་ཅིག་ཡ་སྤྱི་ཚོགས་ཡ་དགོས་ངེས་ཐད་ངེས་ཡོད་ཀྱོག་ཅིག་ཡ་ང་གཉིས་ཀྱི་རོགས་རམ་བྱེད་མཁན་ཡིན། ང་ཚོ་ཆོས་འབྲུག་དང་ཡན་ཅིན་ཧྲི་ག་རེ། ཞོལ་ལེའང་རེད་པས། ཨོ་དེ་འདྲས་རེད། ཁྱེད་རང་ཚོས་ཀྱི་དེ་ནས་མ་ཡ་སྤྱི་ཚོགས་ཡ་དགོས་མཁོ་ཡོད་ཀྱོག་མི་ཅིག་མཐོང་ཡོང་གི་རེད། ང་གཉིས་ཧྲི་པིན་དེ་དོན་དང་སུ་རེད་འདུག་གས། འོ་དེ་ཨ་ཡེ་ད་བྱེད་ཤོག་ཨ། འོ་དེ་མང་ཤོས་དེ་ཡ་ང་གཉིས་དངུལ་དེ་གང་སྐྱེལ་ག་འགྲོ་གི་ཡིན། ཡང་མེད་ན་དངུལ་མ་རང་སྤྲད། ཡང་མེད་ན་རོགས་རམ་ག་རེ་བྱེད་འདུག་གས། འོ་དེ་འདྲས་ཅིག་བྱས་ཡིན། ད་རིང་ཟླ་བ་གཅིག་ནང་ཡ་རྒྱབ་སྐྱོར་གནང་མཁན་དང་དོ་ཁུར་གནང་མཁན་རྒྱ་ཆེ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་ལ། ང་ཚོ་དེ་བས་ཀྱང་ལི་ཝུ་ཤོར་མཁན་རྒྱ་ཆེ་ཁྱེད་རང་ཚོའི་དངུལ་ང་གཉིས་ཀྱི་མོ་ཙི་གཅིག་ཟེར་མཁན་དེ་ག་འདྲས་ཟེར་བ་རེད། དེ་ན་པ་ཀི་ན་བླུག་མི་ཡོང་། སྣ་བརྒྱད་ཟེར་ནས་བརྒྱད། ཆ་ཚང་ལོག་དེ་ནས་མ་རོགས་རམ་བྱེད་ཡག་བསམ་བློ་ཡོད། ཁྱེད་རང་ཚོས་ད་རིང་ཟླ་བ་གཅིག་ནང་ཡང་ང་གཉིས་ཡ་མཉེས་པོ་གནང་པ་བས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་ལགས་ཀྱི་གླུ་གཞས་གསུམ་པ་དེ་མ་གཅིག་གསན་རོགས་གནང་། ཐུགས་རྗེ་ཆེ། ཧོན་ཇུ། དགའ་བསུ་གནང་ཤོག་འོ་ཡ་ཇོ་ཐུགས་རྗེ་ཆེ། རྒན་ལགས་དེ་ཡ་ཐུགས་ཁུར་གནང་ཤོག་ཨ། མོ་མོ་ད། ཐུགས་རྗེ་ཆེ། མཇུག་ཏུ་ལྷན་རྒྱས་སྐུ་གཟུགས་གསལ་ཐང་དང་ཁྱིམ་ཚང་འཆམ་མཐུན། བྱ་བ་ལམ་ལྷོང་། ང་ཚོ་ཚང་མའི་བསམ་དོན་འགྲུབ་ཆེད་དུ་མུ་མཐུད་དུ་རང་ཉིད་ཀྱི་གླུ་གཞས་རྙིང་པ་ལྷན་འཛོམས་ཞེས་པ་དེ་ཕུལ་རྒྱུ་ཡིན་པས། ལྷན་རྒྱས་ནས་ཐུགས་སེམས་སྤྲོ་བོའི་ངང་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཆེ་བའི་ལས་ཀྱི་ལྷན་འཛོམས་བྱུང་སོང་། ཁྱེད་རང་ཕེབས་པས་ཡག་བྱུང་། བཞུགས་གྲལ་སྟེང་འོས་ཚུགས་སོང་། ཕ་སྤུན་ལྷན་འཛོམས་ངང་ནས་དགའ་སྐྱིད་དཔལ་ལ་རོལ་དང་། ཕ་སྤུན་ལྷན་འཛོམས་ངང་ནས་དགའ་སྐྱིད་དཔལ་ལ་རོལ་དང་། ལོ་ཕྱུགས་ལེགས་སོང་། ཆར་ཆུ་ཀུན་ལས་རྒྱས་པ། ལོ་ཕྱུགས་ལེགས་པའི་ལོ་ཆང་ལྷན་རྒྱས་ཕྱོགས་ནས་བཞེས་དང་། ད་ལོ་ལོ་མོ་ལེགས་སོང་། གྲོ་ཡི་གཡུ་འབྲུག་བྲིས་ཤག་གྲོ་ཡི་གཡུ་འབྲུག་མཆོག་ལ་ཕུད་གཏོར་ལན་གསུམ་གནང་དང་། གྲོ་ཡི་གཡུ་འབྲུག་མཆོག་ལ་ཕུད་གཏོར་ལན་གསུམ་གནང་དང་། ལོ་ཕྱུགས་རྟག་ཏུ་འཛོམས་ལ་ཆར་ཆུ་རྒྱུན་དུ་རྒྱས་པ། དེ་འདྲའི་ལོ་ལེགས་བཟང་པོ་རྒྱུན་དུ་དར་བའི་བཀྲ་ཤིས། བཀྲ་ཤིས་རྟེན་འབྲེལ་འཛོམས་དུས་ཕ་སྤུན་ལྷན་འཛོམས་བྱུང་སོང་། དེ་འདྲའི་བཞུགས་གྲལ་གྲུ་བཞི་དུས་བཟང་འཛོམས་པའི་བཀྲ་ཤིས། དེ་འདྲའི་བཞུགས་གྲལ་གྲུ་བཞི་དུས་བཟང་འཛོམས་པའི་བཀྲ་ཤིས། དགའ་བསུ་གནང་ཤོག་ཐུགས་རྗེ་ཆེ། ཨ་ནེ་རྒན་ལགས་ང་གཉིས་ཀྱིས་འདི་རྒན་ལགས་ལ་མཇལ་དར་རེ་ཕུལ་ཡས་ཡོད། ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས་ཐུགས་རྗེ་གནང་། འདི་ནས་ཐུགས་རྗེ་ཆེ། འདི་ཡ་རྒན་ལགས་རི་མོ་རི་མོ་བཀྲ་ཤིས་རྟགས་བརྒྱད་བྱོས་ལ། འདི་ང་གཉིས་ཀྱི་ད་སེམས་ཁྱད་རབ་ཅིག་ཐུགས་རྗེ་ཆེ། དེ་བ་འདི་ད་གཙོ་བོ་རྒན་ལགས་ང་དེ་ནས་ཕ་ཡ་ཕྱག་ལས་ག་རེ་གནང་གི་ཡོད་ནའི་ལས་ཀྱི་གང་ག་ལོག་ལེགས་གྲུབ་ཡོང་ཡ་ད་རྒན་ལགས་ཀྱི་ནང་མི་སྤུན་མཆེད་ལྷན་རྒྱས་ནད་མེད་ཚེ་རིང་ཡོང་ཡ་སྨོན་འདུན་ཞུ་གི་ཡིན།